family. ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ་ཨ་ནི་དེ་རིང་ངེད་ཀྱི་བི་ལོག་འདི་ག་རེ་ཡིན་ལབ་ན་ར། དེ་རིང་ལོག་ཌའུན་ཆགས་ནས་ཨ་ནི་ལོག་ཌའུན་གྱི་རྗེས་ལ་ད་ང་ཚོ་ཉི་མ་དང་པོ་དེ་རིང་ཨ་མ་དང་བུ་གཉིས་ཕྱི་ལོགས་འགྲོ་ཡ་རེད། ཨ་ནི་ང་ཚོས་ཀྱི་ག་རེ་ག་རེ་འདུག་ཕྱི་ལོགས་ལ་ཚོང་ཁང་ཚོ་ལ་ག་འདྲ་ག་འདྲ་འདུག་ངེད་ཀྱི་ང་ཚོ་གི་བི་ལོག་ཆུང་ཆུང་ཆུང་ཞིག་བརྒྱབ་ནས་ཨ་ནི་ངས་ཁྱེད་རང་ཚོ་ལ་སྟོན་དགོས་ར། Lockdown first day lockdown. ཡ། འགྲོ་ཤི་ད་ང་གཉིས་ཕྱི་ལོགས་འགྲོ་ཡ་རེད། ཟླ་བ་གཅིག་དང་ཕྱེད་ཀ་རྗེས་ལ་ཁོ་ཕྱི་ལོགས་ལ་ཐོན་དགོས་རེད། སྙིང་རྗེ། ཨ་མ་ག་ད་ཆུ་ཤ་ཡིན་ཆེ། ད་དེ་རིང་ང་ཚོ་ལོན་ཌྲི་བྱེད་དུས་ཚོད་རེད། སོ་ལོན་ཌྲི་བྱེད་བཞག་ཡོད། གཉིས་ནི་གཅིག་བྱེད་ཀྱི་ར། ད་འདི་སྐམ་བཞག་ཡིན་ར། ད་ང་ཚོ་ཕར་ཕྱི་ལོགས་འགྲོ། ཨ་ནི་ཚུར་སླེབས་ཀྱི་ར། ཨ་ནི་འདི་སྐམ་ཡ་ཡིན། གཅིག་འདི་ཚ་འགྲོ་ར། འདི་བར་དུ་ལ། ད་ཁོ་འགྲོ་ཡ་དངངས་སྐྲག་ད། དེ་གད་སྙིགས་ཅིག་འཁྱེར་ཡོད། ཁ་ལག་གད་སྙིགས་གཡུག་ཡ། ད་ཕྱི་ལོགས་འགྲོ། ཞིག་གི་ང་ཞིག་གི་ཞིག་གི་འགྲོ་ཡ་བྱ། ཨ་མ་ལག་པ་སྤྲད་དེ་སང་། ཀྱང་འགྲོ་ཡ་མ་ད་ག་དུས་ན་མ་མི་ད་ཡ་མ་ན་པ་པ་ལག་པ་སྤྲད་དགོས་ཧ་གོ་སོ། ཨོ་ཨོ་ལབ། ཨོ། ཨ་མ་ཏེ་ད། ཨེ་ཨེ་མ་མི་ཏེ་ད། ཀི་པི་ད། ཧའི་ལབ། ག་ད་ཆུ་ཏེ་ད། ཡ། ད་ང་ཚོ་དེ། སྐར་མ་ཁ་ཤས་ཤིག་མ་གཏོགས་གོམ་པ་རྒྱག་ཡོད་མ་རེད། དེ་འགྲམ་ཁོ་རང་ལ་མོལ་ཡོད་རེད། གཟབ་ཆ་ཉོ་ས་ཡོད་རེད། You know, ཤོ་པིང་བྱེད་ཡོད་རེད། ནང་གི་ཅ་ལག་ཉོ་ཡ་ཡོད་རེད། ཚང་མ་མོལ་དཔེ་ཆེན་པོ་ཡོད། མོལ་ཆེན་པོ་ག་ཚོད་ཡོད་མེད་ལྟ་ལོ། པར་ཀིང་ཁོ་ར་ད་འདི་ཚང་མ་པར་ཀིང་རེད། པར་ཀིང་། པར་ཀིང་། ཁོ་ག་ད་ཅི་བྱ་སྙིང་རྗེ། ད་འདི་མ་དེ་སེབ་ཊི་ཡོད། ཕྱི་ལ་ཕར་ཚུར་ལ་འགྲོ་ས་ཡོད་མ་རེད། སོ། ག་འདི་ག་ས་མ། འདི་རེད་ང་ཚོའི་ཤོ་པིང་མོལ། སྐྱིད་པོ་བྱོས། མི་མང་ཆེ་འཆམ་འཆམ་འགྲོ་འདི་ལིར་ད་འདི་མོལ་འདི་ལ་མོལ་ཆེན་པོ། རེད་ས། ཨ་མ་ཚེ་རིང་། ཨ་མ་སྐད་ཆ་མང་ལ། ཚེ་ཅི་ལྟ་ད་ཨ་མ་ལྟ་ད། ད་ང་ཚོ་མོལ་ནང་ལོགས་ལ་འཛུལ་ཡིན། དེ་འགྲོ་ཆོག་དེ་ནང་ལོགས་ཨེན་ཊི་རི། དེ་ཟ་ཁང་ཨི་ཊ་ལི་པི་ཛ་ཟ་ཁང་བྱོས་རེད། ས་གོ་རེ་ཅིར་དེ། ཧ་དེ་པི་ཛ་ག་དེ། ད་ཆོག་པ་ད། བའི་ལབ། Down we go. འདི་ལ་ཚོང་ཁང་ཅིག་ཡོད་རེད། ཉི་མ་ཚང་མ་འདི་ཡོད་རེད། Sanitize. Mommy. Okay, ད་དེ་ཚོང་ཁང་ཁ་ཤས་ཨོ་པན་རེད་ཤག་ད་འདི་ཡ། འདི་འགྲོ་གི་རེད། མི་མང་དྲགས་ཡོད་དོ། མི་ཤི་སྙིང་རྗེ་ཟླ་བ་གཅིག་ཕྱེད་ཀ་ནང་འཛུལ་ར་ཡིན་གྱི་རེད་ད་དེ་ག། ང་ཚོའི་དཀའ་ལས་ཁག་ཡོད་དུ་ཡོད། དེ་ས་ད་ད་མ་མི། ཧེ། ཀུ་ཀུ། མ་མི་ཚེ་རིང་། ཧེ་ལ་ད་དེ་ས། ད་ངས་ཁྱེད་ཚོ་འཁྱམ་འཁྱམ་ཁྲིད་སྐོར་ད་མོལ་དེ་གི་བ་བ། ཚང་མ་ཟུར་ཟུར་ནས། ཚང་མ་འཁྱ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 མ། བའི། ད་ངའི་ཀེམ་ར་དེ་བྲེས་ས་དེ་གང་བཙུགས་བཞག་ཡོད། ད་ཁོ། ཨོ་ཁེ། ད་ང་ཚོ་དེ་སྨན་ཉོ་ས་དེ་ལ་ལག་ཤུབས་ཅིག་ཉོ་ག་འགྲོ་ཡིན། Oh, thank you. Okay, I will check. ལག་ཤུབས་འདི་ཤོར་ཏེ། ཉི་མ་ལག་ཤུབས་མ་རག་ཡོད་མྱངས་སུ་ར། ད་ལྟ་འོ་ཤ་ཤིང་བྱས་ལ་དེ། འདི་ད་ཁོ་རང་ཚོས་པེག་བྱེད་རྒྱུར་ཤེས་ར། སོ་སའིཛ་ཚང་མ་དེ། ཨ་ནི་སྨན་བཙོང་ས་ཚོང་ཁང་ཞིག་འདུག་ར། འོ་དེ་ལ་ཧེན་གློབ་སི་འདུག་ད་ཁྱོད་ཚོ་ཧེན་གློབ་སི་དགོས་ཡོད་ན་ར། དེ། You know འདི་ད་ཚང་མ་འདུག་སྨན་བྱུག་ཡས་འདི་ད་ཚང་མ་འདུག་ཡ་ད་ང་ཚོ་དེ་གློབ་སི་དེ་ལེན་ཡིན་ར། པིས་100་འདུག་ར། ཧྥ་རེང་ཉིས་25། ད་སོ་སོ་སེབ་ཊི་ཅིག་ཏུ་ཉོ་དགོས་ར་མ་ར། Okay, let's go, mom. Thank you, Chem. Yeah. Yeah, I will take. No. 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 Thank you ལབ། No, mommy, don't. Ciao ལབ། Touch. Momo dos. Ay, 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 ay. གསང་སྤྱོད། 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 དེ་ད་གསང་སྤྱོད་ཅིག་གཟིགས་རོགས་གནང་། འདི་ཡར་ད། སུད་སི་གི་གསང་སྤྱོད། Here we are. དེ་སང་ཧའི་ལབ་ད། ཧའི། ཏུ་ཏུ་ལབ་ད། ང་ཚོ་ཚ་བཟུང་སྟེ་གཅིན་པ་བཏང་ས་ནས་མར་ཐོན་འགྲོ་མ་རེད། ད་ཚོང་ཁང་ནང་སྐོར་རྒྱག་འདྲེ་ལྷོད་ལྷོད་བྱིན་ཡ། Back to ཚོང་ཁང་ས་རེད། ད་དེ་ད་ངའི་རོགས་པ་དེ། ངའི་རོགས་པ་ར་སི་རེད། ད་ཁོ་ཉལ་ན་ད་ང་ཁྱི་སྐོར་ཐུག་མ་ད་དེ་རིང་ང་སི་ཊོ་ལར་ཁྱི་མེད་ཨ། ནང་འགྲམ་ར་འོན་ཏེ་ཕྱིན། ད་དེ་དེ་དེ། དེ་ན་དེ་ཡིན་ཅི། ཚོང་ཁང་། ཞུ་ཅ་ཤ། Head, shoulder, knees and toes, knees and toes. Head, shoulder, knees and toes, knees and toes. ད་འདི་ང་ཚོ་དེ་སྤུ་གུ་གི་ཚོང་ཁང་དོག་ལོག་ཅ་ལག་ཉོ་ས་སླེབས་ཡོད། ད་དེ་སྙིང་རྗེ་མོ་ཆེ་ར་སྟེ་སོང་ལ་ཡ་དེ། སེཊ། དེ་ཅིག་ཆེ་དྲགས་ཟེར་ར་ཡང་དེ་ལས་ཆུང་ང་ཉོས་ན་ར། ཡང་ཆུང་དྲགས་ཟེར། སོ་དེ་ཉོས་བཞག་མ་རེད། སྤུ་གུ་ཚོང་ཁང་། དེ་ཊེག་ཅིག་ཉོས་ཡིན། སྙིང་རྗེ་མོ་མཐོང་སོང་། ལྟོས་དང་མ་ལྟོས་ན་ག་ལྟོས་ན་ཕ་ཆེ་ད། ཤོ་མི། དེ་སྙིང་རྗེ་འདུག་ནམ་ད་ས་ཤི། ཝན་ཆི་ད་མ་མ་ལྟོས་ད། ང་རི་ད་ང་ཧའོ་མེད་ད། ཀུན་སྤྱོད་གསུམ་ང་ཧའོ་མེད་ད་བུ། ད་ཁོ་ཨིན་ཆི་སྤྱོད་པ་ད་ད། ཇུས་མི་ཇུས་ཀུན་སྤྱོད་ད་ད་མ་ཇུས་ད། ཀུན་སྤྱོད་གསུམ་རི་ད་ང་ཧའོ་མེད་ད། ས་ཕ་ཤ་ཤ་ཡིན་པ་ཁོ་སྐད་གོ་གི། ཆོག་ཏན་ཏན་འུལ། བི་བི་བྱམས་པོ་བྱེད་ད་ཚུར་ཀྲིག་མི་འདུག་གི་འཇོག་ཤ་དེ། ནང་ལ་རྒྱག་རྩེ་ཡོད་ད་གང་སྒོ་ལ་ཡོད། ཨོ་ཆི་དེང་སང་ཨོ་ཆི་བི་བི་ཨོ་ཆི། བི་བི་ཨོ་ཆི་བྱམས་པོ་བྱེད་ཚུར་ཤོག་ཚུར་ཤོག་བི་བི་ཨོ་ཆི། མེའོ་རེད། མེའོ་རེད་ཟེར། ཨོ་ཀེ་དེ་ཞིག་གི། དེང་སང་ཨོ་ཆི་བི་བི་བྱམས་པོ་བྱེད། བི་བི་དེ་ལ་བྱམས་པོ་བྱེད། ད་ད་ད་ཨིན་ཆི་ཨིན་ཆི། ད་ང་ཚོ་དེ་གཟབ་ཆ་ཉོ་ག་ནི་ཡིན། དེ་ས་ལ་ནོ། ད་ཁོ་དེ་སི་འདུག་གི་ཀུན་སྤྱོད་གསུམ། ནི་མ་ཆ་ཀུན་སྤྱོད་མ་མི་ལ་བིལ་པབ་གི་ད་ཀྱ། ཀུ་མ་རེ་ལ་གི་ད་ཧ་གོ་ཡོ། ཀེག་ཀེག་ཉོ་ས་རེད། ང་ཚོ་གི་བེ་ཀ་རི་ཚོང་ཚོང་སྙིང་རྗེ་མོ་ཡོད་རེད། ང་ཚོ་འདྲ་འདྲ་བྱོས་རེད། ཁོ་ར་ཀེག་ཉོས་ཡིན་པ་ངས་ཀེག་ཉོས་ར། ད་ཁོ་ཀེག་ཟ་གི་ལ་ངུ་གོ་ར་ད། ད་གང་ལ་ཟ་ག་འགྲོ་ཡིན་པ་ཟ་ས་ལ། ཨ་ནི་མ་མི་I love you ལ་ད། I love you ལ་ད། ཨ་མ་ཨོ་ཆུ། I love you. Please tell. ངུ་འདུག་ཡ་ཡ་ཇོར། ཟ་གི་ལེ་འདུག་ཡ་ཨ་མ་ཉོ་ལ། ངུ་ཉོ་མིག་ཆུ་བཏང་ཉོ། ཨོ་ཁེ། ད་ང་ཚོ་དེ་ཚོང་ཁང་ཚང་མ་ཨོ་པན་རེད་ཤག That's nice for yes. འདི་འདི་ཚོ་ཞུ་འདུག་ད་དེ་དགའ་དགོས་འདུག་གཅིག་འདི་ལ་གཅིག་དགའ་དགོས་འདུག་ཡ་ནི་ཟ་ཁང་རེད། ཚོང་ཁང་ད་ཚང་མ་ཨོ་པན་རེད་ཤག་ད་ང་ཚོ་དེ་ཆུ་འགྲོ་ད་ཆ་ཅིག་ལྔ་ཡིན་པ། འདི་གཅིག་ལྔ་ཡིན། ཨ་ནི་དེང་སང་ཇུས་ནོ་ཏན་ཏན་ཁོ་ལི་ག་ལི། ད་ཁོ་ཇུས་བཏུང་དུས་ཁ་ཡོད་སྐོམ་ཤི། ཆུ་ཁྱོད་ད་ར་ཆུ་བཏུང་མི་འདུག་ཨ་ནི་ད་དེ་ཟ་ཡི་ར། ད་ང་ཚོ་བག་མེན་ནི་གཅིག་ང་ཡི་ར་ཨ་མ་དང་བུ་ལ། སོ། ཁོ་ཡ་དེ་ཀེག་དེ་ག་འོར། དེ་ཁྱེད་རང་ཚོ་དྲན་པ་ཡོད་ན་ངའི་ཝེ་ལེན་ཊའིན་སྐབས་སུ་ག་ག་ལ་སར་པ་རའི་སི་ཀེག་ཅིག་ཉོས་སོང་དེ། འདི་འགྲོ་ཅི། འོ་འདི་ནས་ཕྱིན་ཁོ་ཕེ་ཝ་རིཊ་ཆགས་རེད། འདི་ཁོ་ལ་ང་ཡིན། འདི་ང་རང་ང་ཡིན། Yummy, yummy. ཨ་མ། ཟ་གོ་རེད། མ་མི་ཟ་གོ་རེད། It's your cake. Wait, wait. 와, མ་མི་ཅག One piece. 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 It's like that. ཁོ་ད་ནང་ནས་ཁ་ལག་ཟ་ནས་སླེབས་དང་ང་ཡང་ཁ་ལག་མེད་ཡོད། Eat. Yeah. Yummy? Yummy, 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 yummy. Yeah, come on, yeah. ཨ་ནི་ང་དེ་གཅིག་ང་ཡི་ར། ང་གོ་ནང་ལ་ཁ་ལག་ཟ་མེད་བ། ང་ལོན་ཌི་ར་ལོན་ཌི་ལ་ཐོབ་ནང་ཁ་ལག་ཟ་ར་མ། སོ། ང་ཀ་ཕེ་ཅི་ནོ་ཅིག་ང་ཡིན། ག་ལེ་ག་ལེ་ཏོག་ག་ལེ་ག་ལེ་བུ་གུ་ད། ཨོ་ཁེ། ཡ། མི་ཡིན་ལ། འདི་ད་ང་ད་ལྟ་ཟ་ཡ་མེད། ད་ང་ད་འདི་ཟ་ན་གྲོད་ཁོག་རྒྱག་འགྲོ་སོང་། འདི་ང་ནང་ཁྱེར་འགྲོ་ཡིན། བག་མེན་བོག་སི་ཆེ་ཞིག་བྲིས་འདུག་འདི་འདྲ་ད་སྤྲད་འོ་ན། ཨོ་ཁེ། དེ་ལ་བྱ་བ་ཡང་དེང་སང་ཡག་པོ་བྱུང་ཡོད་ཤག་མི་ཀྲོ་སི་གི་ཡ་ཨིན་ཊི་རེ་སི་ཊིང་ཤིག་ཏི་ཤུ་གཅིག་བླུགས་བྱས་ར་ནང་ལོགས་ལ་ནི་ཐུར་མ་དང་ཡུ་ནོ། སྙེ་མ་ཨིན་ཊི་ཡོད་མ་ར། ད་མི་རེ་རེ་ལ་ཨིན་ཊི་རེ་རེ་བཟོས་ཤིག་ཡག་པོ་འདུག་ན་ཚ་རྒྱུག་མ་ར་ཚང་མ་སོ་སོ་རེ་རེ་ལེན་འདུག་ར། So that's great. སྙིང་རྗེ་མཐོང་སོང་། མ་མི་སྤྲད་དགོས་ཡ་མ། ཧར་ཊི། འདི་ག་རེ་ཧར་ཊི། ཧར་ཊི་ལས་འདུག་ཨོ་དྲིན་ཆེ། ཧར་ཊི། ཧར་ཊི་ལ་ད་ཧར་ཊི། ཧར་ཊི། པོམ་འདུག་ཧར་ཊི། After lockdown, ང་བུ་མཉམ་དུ་ལ་ཌེ་ཊི་ར་མ། ཚར་དང་པོ་རེད་ར་མ་ནི། དེ་ཚོ་མཉམ་དུ་ཌེ་ཊི། ཟ་ཡིན་གྲོད་ཁོག་ལྟོགས་སོང་། ཞིམ་པོ་འདུག་ཞིམ་དྲགས་འདུག་ཁོ་ང་གཉིས། After lockdown ང་གཉིས་ཌེ་ཊི། ཕར་སི་ཊི་ཌེ་ཊི་རེད། དུག་ལོག་ཉོས་ར་སོང་། སྐྱིད་པོ་བྱུང་། དེ་ཤི་ན་ཟ་ཐང་གི་ར། ཁོ་རང་ཀེག་ཚང་མ་ཟ། ངའི་ཀེག་ཟ་ར། ང་ཡི་མཉམ་དུ་ད་ཟ་ཡིན་ད་ཡང་། But almost མང་ང་ཁོ་ཟ་ར། ཨ་ནི་ད་གིན་ངེད་ཀྱི་ཅིག་ང་དང་པི་ཙ་འགྲོ་ཅིས་ཁ་ཅིག་འོང་འདི་གི་ཕྱེད་ཀ་ཁོ་ཟ། My God. གྲོ་ཆེ། མ་མི་ཡ་མི་ལ་ད། Yummy. Thank you ལ་ད། ཨ་མ་ཆུ་ད་ད་ཆུ་ད་ད་མ་མི། One. ཆུ་ད་ད་ཨ་མ། No ཨ་མ། ཨ་མ་ལ་ད་ཨ་མ། My love. ས་དེ་ར་འདི་ཁོ་ཡོད་གོ་ཆེས། དེ་ཚོ་ལ་ཨ་མ་ད་ད། ཡ་དེ་ཞིམ་པོ་བྱུང་ཤག་ཡིན་ཅེ་ངེད་ཀྱི་ང་སྐྱོ་དེ་ཡ། པི་ཙ་ལ་ཡི་འདུག་དེ་པི་ཙ་ཅི་ལྟར་ཡིན་ནམ། ཨ་འདྲ་ཟེར། ནང་ལ་ཁ་ལག་རྒྱག་ཚོད་ཟེར་པ། ད་རུང་ཟེར། ངེད་ཀྱི་གཅིག་ང་དང་ཟ་ཡ་ཅིག་འོ་དེ་ཁོ་ཡོད་ག་ཤི། སྤུ་གུ་ཚོ་དགའ་བོ་བྱེད་ཡོད་དུས་ད། ཁྱེད་རང་ཚོ་ཡང་། མཚམས་མཚམས་སྤུ་གུ་ཚོ་ཁ་ལག་ཟ་རོགས་མ་བྱེད་ཉན་གི་འདུག་འོ་དེ་དུས་སྐབས་སུ་ཨེ་འདྲས་འགྲོ་བྱེད་ཡང་མཚམས་མཚམས་སྤྲད་ན། དགའ་བོ་བྱེད་ཡོད་ཡ་དེ་ཚོ་ཡང་། ཡ་མི་ལ་ད། ཡ་མི་ཡ་མི་ལ་ད། ཡ། སྐྱིད་པོ་བྱུང་སོང་། ཟླ་བ་གཅིག་རྗེས་ལ་ཕྱི་ལོགས་སླེབས། སྐྱིད་པོ་བྱུང་སོང་། ཞེད་སྣང་ལ་གྲོད་ཁོག་ཆེ་ཡ་འདི་སྤུ་གུ་འདི། ནང་ལ་རྒྱགས་ཚིག་ཟ་ཡ་མ། དེ་ད་ང་གཉིས་ཟ་ཚར་རེད་སོང་། ཏིས་མ་ད་ལྷག་མ་སོང་། ཁོ་ཀེག་དེ་ཚང་མ་ཟ་སོང་། ད་དེ་ང་ཧ་ཅིག་ད་ད། ཕྱི་ལོགས་འགྲོ་ན་གི་ང་ཁོ་གཉིས་ལ་ཨེ་ཊེན་ཌ་བྱེད་དགོས་ད་དེ། ཨོ་ངའི་ག་ཅི། ཕེ་ཝ་རི་ཊི་གཉིས། ནམ་རྒྱུན་ན་ཕ་ག་ལ་རྩེད་མོ་རྩེ་ས་ཡོད་ར། སྤུ་གུ་རྩེད་མོ་རྩེ་ས། ཕ་མ་དེ་ཚོ་ཁ་ལག་ཟ། སྤུ་གུ་རྩེད་མོ་རྩེ་འདི། ད་དེ་ཚང་མ་ཀློ་སི་བྱེད་ཤེས་ད། ད་ཁོ་ཡོད་རེད་བསམ་འགྲོ་འདུག་ཡ། ཡོད་མ་རེད་ག་ཚོད་ལབ་ནས་འགྲོ་འདུག་སོ་དེ་སང་ཚུར་ཤོག་ད་མ། མ་མི་འགྲོ་ད་བའི། ཀམ། ད་ད་ཇུས་ཚང་མ་སྤོས་མདུན་ལ་ད། ཚུར་དེ་ར། ཚོང་ཁང་ཟ་ཁང་ཚོ་ཡ་འདིར་བཞག་འདི་ཤེས་དགའ་ཤེས་ཡ། འདི་མི་བསྡད་ས་རེ་རེ་ལ་ཤེས་འདི་དགའ་ཤེས་སྙིང་རྗེ་དགའ་ཤེས། དེ་སང་ཀམ་པི་ལིས། ཤོག་མ་མ། དེ་སང་ཨ་མ་འགྲོ་གིན་ད། མི་ཚང་མ་ལ་ར་ཧའི་ཧའི་ལབ་འདུག་ར་ཅའོ་ལབ་འདུག་ཡོད་ཇོ། ད་འདི་ག་རེད། ད་འདི་མཐོང་ར་ག་འདི། ནང་པ་སྨན་བཅུག་སྨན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 ་བཅུག་སྨན་དེ་ཤོག་དེ་ཤོག་སྨན་བཅུག་ཤི་ཡ་ཧན་དེ་བ་ཤི། ཧན་དེ་བ་ཤི་ཤི་དང་པོ་ཡ། ཡ་ལག་པ་སེ། Thank you. ང་རང་ཆུ། ད་ཏིས་ད་ཏིས་དེ་ལས་ཡོད་མ་རེད། ག་ད་ཆུ་ཞེ་སྒམ་པོ་འདི་མཐོང་ར། ཚུར་ཤོག་ཚུར་ཤོག་ཚུར་ཤོག་ཨ་འགྲོ་མོ་ཚུར་ཤོག་སྒམ་པོ་ལ་དགའ་སྐྱོར་ག་ཡེ་མ་ཉན་ཅིག་ཆུང་ཆུང་དགའ་བོ་ར་ད་ལྟ་ཡི་དགའ་བོ་འདུག་ག་རེ་དགའ་མ་སྒམ་པོ་ག་འདི་གོ་དམ་ཤི་དམ་ཤི། ཁྱི་ཀོ་ཁྱི་ཀོ། ཡིན། ད་ནང་ལ་ལོག་འགྲོ་ཡ་ཡིན། ད་མང་ད་དཀའ་ལས་ཁག་སྐྱེ། ཨ་ནི་ཡ། ད་ནང་ལ་ལོག་འགྲོ་ཡ་ཡིན། ནི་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 ནི། You want to go there? But I don't have a change. འགྲོ་འདོད་ཡོད། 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 དེ་ས་བའི། བའི། དེ་ས་མི་ད་མ་མི་ད་ད་མི་ད་མི་ད། དེ་ས་བའི། ཁོ་ཚོ་ཚ་བྲལ་ད་ད། ད་ཁྱི་ཁྱི་ད་ཡ་ཀྱ་ཡ་ཀྱ། ཀྱ་ཤ་ཤ་ཆི། ཁྱི་ཁྱི། ད་ཨ་མ་རོགས་པ་བྱེད་འོ་དེ། ད་ཨ་ཕ་ཡོད་མ་ར་ནི་ཨ་ཕ་ད། བུ་བུ་ཨ་ཕ་གི་ཚབ་བྱེད་འདུག་གོ། ཁྱི་ཁྱི་མ་མི་ཡ་ཀྱ་ཡ་ཀྱ་ཤོ་ཨེ་བྱེད་མ་ད་ཡ་ཀྱ་རེད། ཨོ། ཀྱ་ཤ་ཀྱ་ཤ། ཀྱ་ཡ་ཀྱ། ཀྱ་ཤ། ཡོང་ཆེ་འདུག་ར། ད་ཁྱི། ཡ་ཀྱ་ཤ། ཤུགས་ཡ་འདུག་ད་འདི་འཐེན་གྱི་འདུག་གི་འདི། ཨ་མ་རོགས་པ་བྱེད་ངེས། ངའི་ཨ་མ་དགའ་ཤོས། ཨ་ཤོ། ད་ང་གཉིས་དེ་ཚང་མ་སྐོར་རྒྱག་ཚར་ཡིན། ད་ནང་ལོག་འགྲོ་རེད། ཀ་མ་མི། ཤོ་ཤོ། ཨ་མ་ཤོ་ཨ་མ་ཤོ། ཤེ་ཁྲག་ད། ཁྲིག་ཁྲིག་ལ་ད། ཨ་ཙི་ཨ་ཙི། ཁོ་རང་སྙིང་རྗེ། འདི་ཉོ་ཆ་རྒྱག་ས་འདི་ཅ་ལག་བླུག་ས་འདི་ནང་གང་བསྡད་འདིར་རྐུབ་ན་ཡིན་པ་འགྲོ། ཡིན་ན་ང་གཉིས་ཇ་གཏོང་དུས་ཁོ་བབས་ད་ཡ། ཡ་མ། ཨོའི་མིག་ལྟ་མིག་ལྟ། ཤི་ན་ཡ་མིག་མ་ལྟ། ཨོའི། མིག་ལྟ་ཡ། མ་མི་འགྲོ་ད་བའི། ཁྱེད་རྒྱུ་ལོ། ཨ་ཙི་ལི་ལོ། ཅོ་པ། ཕར་འགྲོ་ཞིག་ཏུ་བྲོས་འགྲོ་ད། དེ་སི་ལ། མ་ག་ག་ད་མ་ལག་པ་སྤྲད་ཤོག་ཨ་མ་ཌར་ལིང་དེ་རིང་ཨ་མ་ཌར་ལིང་། ད་ཨ་མ་གི་ཌེ་ཊི། ནང་པ་བིང་། འདི་རེད། དགའ་ཐག་ཆོད་འདུག Grüezi ལ། མོ་ཊ་དེ་རྒྱབ་ལ་ཡིབ་ཡིན་པ། ཁོ་ག་ཅིག་ད་ཁོ་ག་དོ། ཨེ། འགྲོ་དེ་ཡིན་པ་འགྲོ་དེ་ཡ། No, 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 no. འོ་དེ་ཚང་མ་སྐམ་ཚར་ཡིན། དང་པོ་ང་ཚོ་ག་ཅིག་དུག་ལོག་བཀྲུས་རེད། ཨ་ཕྱི་ལོགས་འགྲོ་དུས་དེང་སང་ག་ཅིག་དུག་ལོག་བཀྲུས་བཞག་བཞག་རེད་ར། ད་ད་ལྟ་ཚུར་སླེབས་ར་ཚང་མ་ཚུར་སྐམ་མི་ར། ད་ང་ཚོ་ཡར་སྒང་འགྲོ་ཡ་ཡིན་ནང་ལ་དེ་སི་ཤོ་ཤོ། ཀ་ལ་ཁ་སྐྱེ་ཆུ་ཚོད་ཨོ་སི་འགྲོ་ཤག་ང་གཉིས་ཕྱི་ལོགས་འགྲོ་ནི་ཡོད། སྐྱེ་ཆོག་སི་ནས་ཡུན་རིང་པོ་ཅན་གཅིག་འགྲོ་ར། ཡིན་ཅི། ནམ་རྒྱུན་ཁོ་དུས་ཚོད་འདི་ལ་ནེབ་བྱེད་དགོས་ར། འོ་འདི་ར། ཀ་ལ་ཡུལ་ཁ་ཤི་ད་གོ། རི་རོ་ཞིག་འདུག་ནང་ལ་ཕའི་ནལ་ལི། ནང་ལི་ར་ག་དུས་ནས་བེལ་འདུག་རོ། ཝེཊ། ནང་ལ་ས། ནང་སླེབས་པ་ད་ག་ཅེ་རེད་ལག་པ་བཀྲུ་ག་ཅེ་ན་ན། ཁོ་མི་ཡའི་ཆུ་ས་དང་གི། ས་ནི་ཊའི་ཛི། མང་དྲགས་སྤུ་ལ་ཡིན་ནའི་བཊ་མ་ཆུ་རང་ཆུ་ར་ད་སེབ་ཆ་ཡ་ལ། སོ་ནང་སླེབས་པ་ད་ཁོ་ལག་པ་བཀྲུ་ཁ་ནི་ག་ལ་འོ་རེད་ཧན་ཏེ། ཧན་ཏེ། ད་ཀོ་རོ་ན་དེ་ཡ་སྤུ་གུ་ལ་གཅིག་ཡག་པོ་ལབ་ཤག་ལག་པ་བཀྲུས་དེ་ཡག་པོ་ལབ་ཤག་ལག་པ་བཀྲུས་ད་དེ་སང་ལག་པ་ཧན་བཀྲུ་རེད་ཧན་ཏེ་ཨ་ཤི་ཆི་ད། ལག་པ་ཧན་རྒྱབ་ལོག་རྒྱབ་ལོག་ལག་པ་རྒྱབ་ལོག་ལག་པ་བཀྲུས་དགའ་སྐྱོར་གོ། ད་ང་གཉིས་དེ་རིང་ཉོ་ཆ་དེ་ཚོ་རྒྱག་ཚར་ཡིན། འཁྱམ་ཡིན། ཨ་ཕ་མེད་ར་འཁྱམ་ཡིན། ཧའི་ལབ། བའི་ཅི། ཡ་ད་ནང་འགྲོ་ཡིན། ཨ་ནི་ཡོང་དེ་འགྲོ་རེད་དེ་རིང་བི་ལོག་སོ་ཚང་མ་ལོ་སྤྲོ་བོ་བྱུང་ཡོད་ཀྱི་རེད། Please like, comment, subscribe. ཨ་ནི་ག་འདྲ་བྱུང་སོང་བྲིས་རོགས་གནང་། བའི།